གི་དེ་གི་ཕྲད་དང་རྣམ་དབྱེ་དེ་སྦྱར་ཡི་ད་དེ་དེ་བཞག་ན་གི་སྤྱིར་བཏང་བྱས་པ་ལ་སླར་མཚམས་སྦྱོར་བ་མ་ཡིན་ནོ་ཟེར་གོ། སྤྱིར་བཏང་ཁིར་གི་སྔ་ན་བྱས་ཡི་ད་དེ་སྒྲུབ་ཚར་སོང་ན་གི་ད་མཚམས་མ་སྦྱར་ནི་རེད་མ་གཏོགས་སྤྱིར་ན་མཚམས་སྦྱོར་རྒྱུ་མ་ཡོད་པའི་དོན་དག་མ་རེད། དེས་ན་ཨ་འདི་ཟེར་གོ་ནོ་དེ་རྣམ་དབྱེ་དང་པོའི་མིང་ཚིག་གི་འཛིས་བརྒྱུད་ནས་དེ་གི་སྦྱར་ཡི་དེ་སྒྲུབ་ཡོང་དུས་ཨ་མི་ཟེར་གོ་ནོ་དེ་འགྱུར་འཇོག་ཨ་མི་ཟེར་བཞག་ན་ཉི་མ་གི་མྱིང་རེད། དེར་ཉི་མའི་དོན་དག་རེད། དེ་མཚམས་སྦྱོར་མི་ཐུབ་གི་ཟེར་གོ་གི། དབྱངས་གཉིས་ཀྱག་གཅིག་ཡོད་ན་ར་མཚམས་སྦྱོར་རྒྱུ་མེད་གསུང་གི། ད་ཅི་འདི་ནི་ཤེས་ནི་རེད། འདི་རེད། ཉི་མའི་སྐད་དོད་ཨ་མི་ཞེས་པའི་རྟགས་བཞག་ཡི་ད་དེ་དེ་གི་འདི་རྣམས་ཀྱི་སྐད་དོད་ཨ་འདི་ད་ཡ་ཞེས་པའི་ཚིག་གྲོགས་བཞག་འཇོག་བྱས་ན། དེ་ད་དཔེར་ན་ཨ་ཅི་ཕྲལ་རྒྱུའི་དབང་དུ་བཏང་ན་ཀ་ལ་བ་ལས་རིམ་པ་ལས་མ་འདི་ཡ་ཕྲལ་བར་བྱའོ་ཞེས་མའི་སྲོག་གི་ཨུ་ཕྲལ་རྒྱུ་ཡིན་ན། དེ་གི་མ་སྲོག་མེད་དུ་ཅི་རེ་ཧ་ལན་དེའི་མཚན་བྱས་ན་ཚུ་རོལ་ར་ཨུ་བཟོ་དུས་ཕ་རོལ་ན་ཨ་བཟོ་བྱས་ན་དབྱངས་ལ་ཨུ་ཡ་བོ་ཡེ་དགོས་ག་འོ་དེ་དབྱངས་ལ་ཨུ་ཡ་བོ་ཡེ་དགོས་ར། འདི་དེ་ལྟར་སྒྲུབ་རྒྱུ་མེད་ཁིར་གི་འདི་སྐྱུར་ར་གཏོང་ར་ཆོག་གསུང་གི་ཡ། དེ་ཆི་ཟིག་ཡིན་ཟེར་དུས་ཨ་འདི་ཟེར་གོ་ནོ་དེ་ནི་སྔ་ན་རྣམ་དབྱེ་དང་པོ་གི་མིང་ཚིག་ཏུ་བཞི་ནས་ད་དེ་སྒྲུབ་ཚར་སོང་ནས་ཤེས་ཟིག་ཡིན་ནོ་གསུང་གི། ད་འདི་འདི་ལྟར་བཞག་བཞག་ན་མཚམས་སྦྱར་ཡི་ད་དེ་སྤྱིར་བཏང་གི་དབྱངས་གཉིས་མཚམས་མ་སྦྱར་ར་འཇོག་རྒྱུ་མེད་དྲ། འདི་མཚམས་མ་སྦྱར་ན་ཆོག་དེ་མཚམས་དེ་ནས་བཞག་བཞག་ན་ཆོག་རང་བཞིན་དུ་གནས་པ་ཡི་བཞག་ན་ཆོག་ཁིར་གི་ངོ་བོ་མ་བསྒྱུར་ན་ཆོག་ཟེར་གོ་ནོ་དེ་ཤེས་ག་ད་འདི་ཅང་བཤད་རྒྱུ་མེད་གི། ཡིན་རྒྱུ་འདི་གནད་འགག་འདྲ་འདྲ་ཞིག་ག་ཅིག་འདི་ཆི་ཟིག་ག་ཉི་མ་ཉི་མ་ལ་ཉི་མ་འདིར་རྣམས་ཟེར་རྒྱུ་ཨེ་ཡོད་གི། ཉི་མ་གཅིག་མ་གཏོགས་མེད་ག་ཟེར་ན། དེ་ཁྲིད་རྒྱུ་འདྲ་དེ་དག་གསུང་གི་ནི་རེད། ཉི་མ་ལ་ཁྱིམ་12ཡོད་གི་ཟེར་གོ་ནོ་ད། ལུག་གླང་འཁྲིག་པ་ཀར་ཀ་ཊ། སེང་གེ་བུ་མོ་སྲང་གདུགས་བཞི། ཆུ་སྲིན་བུམ་པ་ཉ་རྣམས་སོ་ཟེར་གོ་ནོ། ཉི་མ་ལ་ཁྱིམ་12ཡོད་པའི་རྒྱུ་མཚན་གྱིས་འདི་ནི་ཉི་མ་འདི་རྣམས་ཟེར་མིང་ཚིག་སྦྱར་བའི་རྒྱུ་མཚན་དེ་གི་ཡིན་ནོ་གསུང་གི་ནི་རེད། འོ་ད་གང་ལྟར་ན་འདི་མཚམས་མི་སྦྱོར་གི། ཨ་མི་གི་ཨུ་དེ། ཨ་མི་གི་མི་གི་སྲོག་གི་འདི་གི་ཨུ་ཕྲལ་ཡི་ད་དེ་དབྱངས་ལ་ཨུ་ཡ་བོ་བྱེད་རྒྱུ་མེད་གི། དེ་སྐྱུར་ར་གཏོང་ར་ཆོག་གསུང་གི། དེ་ཞིག་ག་ང་དེ་མཚམས་སྦྱོར་མི་ཐུབ་པའི་དེ་ཉིད་དུ་གནས་པ་ལྟ་བུའོ། ཡང་དེ་གི་ཨུ་ཨུ་ཨེ་གཉིས་ཉིད་ལས་སོ། ང་དེ་གི། མར་ནི་བ་ལ་སོགས་པ་བོར་བའི་ཚིག་མཐའི་ཨུ་ཡིག་དང་ཨི་ཡིག་དང་ཨེ་ཡིག་གཉིས་ནི་ཚིག་ལ་འཇུག་པ་བཞིན་དེ་ཡང་མཚམས་སྦྱོར་ཐུབ་པ་མ་ཡིན་ཏེ། མར་ནི་བ་དེ་ན་ནོར་བུ་འདྲ་བ་ཟེར་གོ་ནོ་དེར། མར་ནི་བ་ཨུ་ཅེ་ཨུ་མར་ནི་པདྨེ་ཧཱུྃ་ཟེར་གོ་ནོ། ནོར་བུ་པདྨ་ཟེར་གོ་ག་ཅེ་ནོར་བུ་པདྨ་ཟེར་གོ་ནོ་ད་ཐབས་ཤེས་ཟུང་འཇུག་གི་དོན་དག་རེད། ཐུན་མོང་མ་ཡིན་པ་བཤད་རྒྱུ་ཡོད་ནི་རེད། གང་ལྟར་ན་མར་ནི་ཟེར་ན་ཨུ་ཚོའི་རིན་ཆེན་སྣ་བདུན་འདྲ་དེ་སོ་ཕུར་གོ་དེ་ཨོཾ་སརྦ་ཏ་ཐཱ་ག་ཏ། དེ་མར་མི་ར་ནི་ཏྲ་ཏི་ཙམ་སུ་ཨ་ཟེར་ད་ཅན་ད། དེ། འོ་དེར་མར་ནི་ར་ནི་ཏྲ་ཏི་ཙམ་སུ་ཨ་ཟེར་འདི་ཡི་ཕྱག་རྒྱ་དེ་གོ་ནོ་དེ། དེ་ནོར་བུ་གི་དབྱིབས་གཟུགས་ཡི་ད་དེ་དེ་ཡི་གོ་ནོ་དེར་མར་ནི་ཟེར་ན་ནོར་བུ་གི་མྱིང་། ད་འདི་ཆི་གསུང་གོ་ནི་རེད་ཟེར་ན། དེ་ཚིག་མཐའི་ཨུ་ཡིག་དང་ཟེར། ཚིག་མཐའ་ཡིན་ནོ་དེ་ཆི་ཟིག་གི་བྱིན་ནི་རེད་ཟེར་ན། རྣམ་དབྱེ་གཉིས་ཚིག་བྱིན་ནས་གྲུབ་ཟིན་པའི་ཚིག་མཐའ་ཡིན་ནི་རེད། འདི་ཆོ་ཚང་མ་ངི་ན་རྣམ་དབྱེ་གི་གྲུབ་ཚར་སོང་ན་ཏག་ཏག་ནི། དེ་ར་ཨུ་ཡིག་དང་ད། ཨ་ཡིག་ཟེར་ར་ཨུ་ཡིག་ཟེར་འདུག་ན་ཨ་དང་ཨུ་ལ་ཨེ་འོ་ཞེས། ཨ་དང་ཨ་གི་གུ་ཟེར་ར་ཨ་ཟེར་ར་ཨ་གི་གུ་ཟེར་ན་ཨ་འགྲེང་བུ་འགྱུར་དགོས་གི་མོ། ཨ་ཟེར་ར་ཨ་ཞབས་ཀྱུ་ཟེར་ན་ཨ་ན་རོ་འགྱུར་དགོས་གི་མོ། དེ་ལྟར་འགྱུར་རྒྱུ་མེད། དེ་ལྟར་སྐྱུར་ར་གཏོང་ར་ཆོག་གསུང་གི་ནི། ད་འདི་ཆི་མོ་ཟིག་རེད་དེ། ཚིག་ལ་འཇུག་པ་དེ་ཡང་མཚམས་སྦྱོར་ཐུབ་པ་མ་ཡིན་ཏེ། ཨག་ནི་ཟེར། མེ་གི་སྐད་དོད་དེ་མེ་སྟག་ཟེར། ད་སུ་དེ་ད་ཁྱེད་རྣམ་པ་ཕལ་ཆེར་སྒྲུབ་འདི་རྒྱུད་པ་གྲྭ་ཚང་འདྲ་ན་དེ་མོའི་སྒྲུབ་བརྒྱུད་ཀྱི་དགོན་པ་ན་དེ་མོའི་ཏག་ཏག་རེད་མོ། ཨ་སུའི་ཆོ་ག་སུའི་ནང་དེ་མོ་གསུང་གོ། ད་སྦྱིན་སྲེག་ལུགས་གོ་དེ། ཨོཾ་ཨགྣེ་ཨགྣེ་ཨ་དྷི་བེ་ཨ་དྷི་བེ། ཨ་བི་ཤི་ཨ་བི་ཤི་མ་ཧཱ་ཤྲཱི་ཧག་བེ་གག་བེ་བ་ཧ་ན་ཡེ་སྭཱ་ཧཱ། བ་ཧ་ན་ཡེ་སྭཱ་ཧཱ་ཟེར་གོ་ནོ་དེ། ཨགྣི་ཟེར་ན་མེ་གི་མྱིང་རེད། ཨོ་ད་མེ་གི་མྱིང་ནི། ཨགྣི་ཨགྣི་ཟེར་གོ་ནོ་དེ། དེ་ཨགྣི་ཟེར་གོ་ནོ་དེ། ཨོཾ་ཛྭ་ལ་ཟེར་གོ་ནོ་མེ་འབར་བའི་དོན་དག་རེད། ཨོཾ་ཛྭ་ལ་ཛྭ་ལ་སྭཱ་ཧཱ་ཟེར་གོ་དེ་མེ་འབར་བ་ཟེར་གོ་ནོ་དེའི་དོན་དག་རེད། དེས་ན་ཨགྣི་ཟེར་གོ་ནོ་འདི་རེད། ཨགྣི་གི་ནི་འདི། སྤྱིར་ན་ཨགྣི་གི་ནི་གི་ཀ་ལ་བ་ལས་རིམ་པ་ལས་མ་འདི་ཡ་ཕྲལ་བར་བྱའོ་ཞེས་པའི་ནའི་སྲོག་གི་ཨུ་ཕྲལ་རེད། ད་དེ་དེ་གི་ག་ན་སྲོག་མེད་དུ་བྱས་རེ་ཧ་ལན་དེའི་མཚན་པ་ཞིག་ཡག་དེ། ད་དེ་ཨུ་ཟེར་ནི་ཕར་ནང་ཨ་ཟེར་ནི་དབྱངས་ལ་ཨུ་ཡ་བོ་ཡེ་དགོས་བཞག་ནི། ཨོ་ད་དབྱངས་ལ་ཨུ་ཡ་བོ་ཡེ་རྒྱུ་ཡོད་གི་ར། ད་མཚམས་འདི་དེ་ཨུ་ཡིག་དེ་ར་ད་དེ་ལྟར་མཚམས་མ་སྦྱར་ར་སྐྱུར་བཞག་ན་ཆོག་གསུང་གོ་ནི་རེད། ད་འདི་ཨགྣི་ཨ་ཊ་ཟེར་གོ་ནི། འདིར་གྱི་སྐད་དོད་ཨ་ཊ་ཞེས་པའི་ཚིག་གྲོགས་བཞག་བཞག་ད་ཁིར་གི་ཨགྣི་ཨ་ཊ་ཟེར། མེ་སྟག་འདིར་ཟེར། ཨོ་ད་མེ་འདིར་རྣམས་མེ་འདི་གཉིས་འདྲ་ན་ཟེར་རྒྱུ་དེ་མོ་ཟེར། ད་དེ་ཨགྣི་ཨ་ཊ་ཟེར་སྐྱུར་བཞག་ན་ཆོག་སྤྱིར་ན་འདི་ཡིན་ད་མིན་གི་མཚམས་སྦྱར་དགོས་གི། ད་ཀ་ལ་བ་ལས་རིམ་པ་ལས་མ་འདི་ཡ་ཕྲལ་བར་བྱའོ་ཞེས་པའི་ད་གི་ནའི་སྲོག་གི་ཨུ་ཕྲལ་རེ་ཡོང་དུས་ད་ཨུ་ཟེར་ཨ་ཟེར་ག་དབྱངས་ལ་ཨུ་ཡ་བོ་ཨུ་ཡིག་ཡ་ཡིག་ཏུ་བསྒྱུར་ཡི་ད་དེ་དེ་ཡི་དྲང་དགོས་གི་ར། ཨོ་ད་འདི་ནི་དྲང་གི་མེད་ནོ་འདི་ད་གི་རང་བཞིན་དུ་གནས་པ་ཡིན། ཨུ་ཨེ་གཉིས་ར་དེ་དེ་ལྟར་ཉིད་ལ་བཞག་ན་ཆོག་གསུང་གོ་ནི་དེའི་དོན་དག་ཨགྣི་ཨ་ཊ་ཟེར་འདི་རི་མོ་སྒྲུབ་རྒྱུ་ཡོད་ནི་མ་རེད། ཨོ་ད་དེའི་སྤྱིར་རྒྱུ། ད་གི་ད་པ་ཊི་ཨ་ཊ་ཟེར་གོ་ནོ། ད་མཁས་པ་དག་འདིར་ཟེར་གོ་ནོ་དེ་རེད། ད་འདི་ལྟ་བུ་ཟིན་གྱི་ན་ར། དེ་ཀ་ལ་བ་ལས་རིམ་པ་ལས་མ་འདི་ཡ་ཕྲལ་བར་བྱའོ་ཞེས་ཊའི་སྲོག་གི་ཨུ་ཕྲལ། ཊ་སྲོག་མེད་དུ་བྱས་རེ་ཧ་ལན་དེའི་མཚན་པ་ཡིན་འཇོག་རྒྱུ་ན། ད་ཆི་ཟིག་ཡིན་ནི་རེད་ཟེར་ན། ད་གི་ད་འདི་དེ་རེད། ད་སྒྲུབ་དགོས་ན། ཨུ་ཝ་འོ་ཡེ་དགོས་ག་ད། ཨུ་ཝ་འོ་ཡེ་ཟེར། ཡང་ཕ་རོལ་ན་ཨུ་ཝ་འོ་མ་རེད། དེ་ཨུ་ཨེ་གཉིས་ཉིད་ལས་སོ་ཟེར་གོ་ནོ་དེ་ད་ལྟ་སྒྲུབ་རྒྱུ་མེད་ནོ་དེ་རེད་འདི། པ་ཏྲི་ལ་ཨོ་བྱིན་འཇོག་ཨོ་ཨ་ཡ་རེད། འདྲ་འདུ་ཡི་གོ་དེ་རང་བོར་བུད་སོང་ཟིག་ཡ་དེ་རེད། ད་འདི་ཆི་ཟིག་སྒྲུབ་དགོས་ར། པ་ཏྲི་གི་ཏྲི་ཨུ་རེད། ཨུ་ཝ་འོ་ཞབས་ཀྱུ་ཅན་པོ་དེ་མ་རེད། ཞབས་ཀྱུ་ཆི་ཟིག་སྒྲུབ་དགོས་ར་མི་ཤེས་གི་ར། ཨུ་ལ་ཨོ་ཟེར་གོ་ནོ་དེ་ར་ད། ཨོ་དེ་ཨུ་ལ་ཨོ་ཟེར། ཨ་ཡིག་ནི་ཕ་རོལ་ཨུ་ཡིག་དང་འདུ་བ་ལ་ཨོ་རུ་འགྱུར་དགོས་ནོ། ཨོ་དེ་མ་རེད། ཚུར་ནང་གི་དེ་ཨུ་ཟེར་རེད། ཚུར་རོལ་དེ་ཨུ་ཟེར་འགྱེ་ན། ད་མི་ཤེས་གི། ད་དེ་གང་ལྟར་ན་སྒྲུབ་མི་དགོས། འདི་ལྟར་བཞག་བཞག་ན་ཆོག་གོ་སོང་གི། ད་མི་ཤེས་གི། ཡ་གནས་སྐབས་སྤྱི་ར་ཐོང་། ད་དེ་གལ་ཏེ་སྒྲུབ་དགོས་ཡི་དབང་དུ་བཏང་ན་ཆི་ཟིག་སྒྲུབ་དགོས་ན། ཨུ་དེ། མདོ་ཚིག་གང་འདོན་དགོས་མི་ཤེས་གི་ར། ཡ་དྲག་གི། ཡ་དེ་གི་ད་དེ་རེད། ཕྲེང་བའི་སྐད་དོད་མ་ལས་ཞེས་པའི་རྟགས་བཞག་ཡི་ད་དེ། ད་ལོང་ཞིག་གི་སྐད་དོད་ཕྲེང་བ་རྟགས་ཀྱི་སྐད་དོད་མ་ལས་ཞེས་པའི་རྟགས་བཞག་ད་འདི་ཚང་མ་འདི་རེད། རྟགས་རྣམ་དེ་མོ་ཡོད་ནི་གི། ད་རྣམ་དབྱེ་དང་པོ་གི་ཁུར་གི་རྣམ་དབྱེ་བྱིན་པའི་ཤེས་ཡིན་ནི་རེད། ཡ་ཡོངས་སུ་རྫོགས་པ་ད་དེ་གི་རེད་ཡིན་རྒྱུ། ཕྲེང་བ་རྟགས་ཀྱི་སྐད་དོད་མ་ལས་ཞེས་པའི་རྟགས་བཞག་ལོང་ཞིག་གི་སྐད་དོད་ཨ་ན་ཡ་ཞེས་པའི་ཚིག་གྲོགས་འཇོག་རྒྱུ་ཡིན་ན། ད་ཞོ་ལོང་ཞིག་ཟེར་གོ་ནི་དེ་རེད། ད་ཀ་ལ་བ་ལས་རིམ་པ་ལས་མ་འདས་ཡ་ཕྲ་རུ་བྱའོ་ཞེས་པའི་ལས་སྲོག་གི་ཨེ་ཕྲ་རུ་ད་ན་ཨེ་ཡོད་གམ། ཨེ་ཨ་ཡ་འོ་ཅི་ཨེ་ཨ་ཡ་ལ་བསྒྱུར་དགོས། དེ་ཨེ་ཨ་ཡ་ལ་བསྒྱུར་དགོས། ཧར་ནང་གི་དབྱངས་དེ་མཐོང་ན་ཨེ་ཨ་ཡ་ལ་མི་བསྒྱུར་ར། ད་དེ་འདི་ཡི་བཞག་བཞག་ན་ཆོག་གོ་གསུང་གི། ད་རང་བཞིན་དུ་གནས་པ་དང་ཞེས་པ་ལྟ་བུ། ད་གི་མ་ནི་བ་ལ་སོགས་པ་ཡོད་ན་ད་རི་མོ་སྒྲུབ་དགོས་གོ་གསུང་གི། ད་དེ་ཆོ་ཚང་མ་རི་མོ་སྒྲུབ་རྒྱུ་མེད་གི། རང་རྒྱུ་མཚན་དུ་ཤེས་སོང་ན་མ་གཏོགས་མེད་གི། ད་པ་ཏྲི་ཟེར་གོ་ནོ་ཅིག་སྒྲུབ་མ་ཤེས་ད། ད་འདི་རི་མོ་སྒྲུབ་དགོས་གི་ཡ། དེ་རེད། ནོར་བུའི་སྐད་དོད་མ་ནི་ཞེས་པའི་རྟགས་བཞག་འོ་དེ་ད་ནོར་བུའི་སྐད་དོད་མ་ནི་ཞེས་པའི་རྟགས་བཞག་དེ་གི་འདིར་གྱི་འདྲ་བའི་སྐད་དོད། ད་འདི་ཨུ་བ་ཟེར་གོ་ནོ་དེ་ཉེ་བ། ཉེ་བ་གི་དོན་དག་རེད། སྤྱིར་བཏང་གི། ད་འདྲ་གི་ཟེར་གོ་དུས་གཉིས་ཀ་ཐག་ར་ན་ཉེ་ག་དེ་སྤྱིར་བཏང་གི་རྒྱ་གར་གི་ད་ཨུ་བ་ཟེར་གོ་ནོ་དེ་ཉེ་བ་གི་དོན་དག་འཇུག་གི་སྐབས་མང་གི་ར། སྐབས་འདི་འདྲ་བ་ལ་བསྒྱུར་ན་ར། འདྲ་ཟེར་གོ་ནོ་ར་ཐག་ཉེ་བའི་དོན་དག་རེད། གཉིས་ཀ་འདྲ་མཚུངས་ཡིན་ནོ་དེའི་དོན་དག་ཨོ་དེ་རེད། དེས་ན་འདི་ཟེར་དགོས་ནི། ད་ནོར་བུའི་སྐད་དོད་ཨུ་བ་ཞེས་པའི། དེ་ནོར་བུའི་སྐད་དོད་མ་ནི་ཞེས་པའི་རྟགས་བཞག་འདྲ་བའི་སྐད་དོད་ཨུ་བ་ཞེས་པའི་ཚིག་གྲོགས་བཞག་ཨོ་དེ། ད་ཨུ་བ་ཟེར་གོ་ནི་དེ། ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲ་རུ་བྱའོ་ཞེས་པའི་ནའི་སྲོག་གི་ཨུ་ཕྲལ། ན་སྲོག་མེད་དུ་གྱུར་པའི་ཧ་ལནྟའི་མཚན། ཨོ་ད་འདི་འདྲ་འདུ་ཡིན་འཇོག་རྒྱུ་མ་གཏོགས་ཡིན་ནི་མ་རེད། ཨོ་དེ། ཁོང་གི་འདི་པ་ཏྲ་འདི། པ་ཏྲི་ཟེར་ནི་ད་ཡིན་མིན་གསལ་བོ་མི་ཤེས་གི་ར། ཁྱེད་ཆོའི་དེ་ནང་ཞབས་ཀྱུ་ཡོད་ག་གཞན་པ་གི་ནང་ཨེ་ཡོད་གི། པ་ཏྲ་པ་ཏྲ་ཟེར་དགོས་ནི་འདི་ཟེར་ཡིན་རྒྱུ། པ་ཏྲ། ད་མི་ཤེས་གི་ར། དྲག་གི་ཡ། ཞབས་ཀྱུ་ཚང་མ་ཡོད་ག་དཔེ་ཆ་གཞན་པ་མི་འདྲ་ས་ཡོད་གི། འདི་ནང་ཆེ་སོང་། དེ་ནང་དེ་ཡོད་ཀྱི་ཅི་ཏོག་ཅིག་ར། དེ་ནང་། ཡ་ད་མི་ཤེས་གི། ད་འདི་ལྟ་གི་འདི། ད་དེ་འདྲ་བའི་ཡི་གེ་འདུ་བ་ལ་རིང་བོ་ཞེས་ཨུ་དང་ཨི་འདུ་བ་ཨི་རིང་ཆ་ཅན་དུ་བསྒྱུར། ད་ཨ་གཅིག་གསུམ་འཇོག་རྒྱུ་མ་གཏོགས་མེད་གི། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་སྣ་སྲོག་མེད་ཨུ་ལ་དྲངས། མར་ནུ་བ་ཟེར་གོ་ནི་དེ། ད་མར་ནུ་བ་ཟེར་གོ་ནི་ནོར་བུ་འདྲ་བ་ཟེར་གོ། ནོར་བུ་དང་འདྲ་བ། འོ་ད་ནོར་བུ་འདྲ་བ་ཟེར་གོ་ནི། མར་ནུ་བ་ཟེར་གོ་ནི་དེ། ད་འདྲ་འདུ་ཡིན་འཇོག་རྒྱུ་མ་གཏོགས་མེད་གི། དེ་གི་ད་གནམ་ས། གནམ་ས་གཉིས་ཀྱི་སྐད་དོད་རེད། གནམ་སའི་སྐད་དོད་རོ་མདའ་སུ་ཞེས་པའི་རྟགས་བཞག་འོ་ད་རོ་མདའ་སུ་ཟེར་གི། ད་འདི་གནམ་ས། གནམ་ས་གཉིས་ཀྱི་སྐད་དོད་རེད། ད་གི་རོ་མདའ་སུ། ད་གནམ་ས་གཉིས་ཀྱི། གནམ་སའི་སྐད་དོད་རོ་མདའ་སུ་ཞེས་པའི་རྟགས་བཞག་ད་གི་ད་འདི་རེད་མོ་དེ། ད་འདི་ག་ཡི་རྒྱུ་ནི་ཨུ་བ་རེད། འདི་ཉེ་ཚིག་གི་དབང་གིས་ད་སྐབས་འདི་འདི་ཟེར། འདི་སྒྲ་ལ་ནི་ཉེ་ཚིག་དང་དེ་སྒྲ་རིང་ཚིག་ཟེར་བ་འདི་ཟེར་གོ་ནོ་དེ། ད་འདྲ་བ་བསྒྱུར་ན་ཆོག་ནི་རེད། དེ་གི་ཉེ་བ་བསྒྱུར་ན་ཆོག་ནི་རེད། འདི་སྒྲ་དེ་ཉེ་བ་གི་དོན་དག་ར། དེའི་རྒྱུ་མཚན་གྱིས་སྐབས་འདི་དེ་གི་འདྲ་བའི་འདྲ་བ་ཟེར་རྒྱུ་མ་རེད། དེ་གི་འདིའི་སྐད་དོད་ཨུ་བ་ཞེས་པའི་ཚིག་གྲོགས་བཞག་འོ་ད་འདི་ཨུ་བ་དེ་འདི་སྒྲ་ཟེར་གོ་ནི་ཉེ་ཚིག་ཡིན་ནི་གི་དེ་གི་དོན་དག་གི། དེ་གི་ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲ་རུ་བྱའོ་ཞེས་པའི་སའི་སྲོག་གི་ཨུ་ཕྲལ། ས་ཕྱོགས་མེད་དུ་གྱུར་པའི་ཧ་ལམ་དེའི་མཚམས། ས་ཕྱོགས་མེད་དུ་གྱུར་པའི་ཧ་ལམ་དེའི་མཚམས། འགྲེལ་བའི་ཡི་གེ་འདུ་བ་ལ་རིང་བོ་འི་ཞུགས། ཨུ་དང་ཨི་འདུས་པ་ཨུ་རིང་ཆ་ཅན་དུ་གྱུར། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ས་སྲོག་མེད་ཨུ་ལ་དྲངས། འོ་ད་རོ་མདའ་བསུ་བ་ཟེར་གོ་ནོ་དེ་རེད། ད་གནམ་ས་གནམ་ས་འདི་ཟེར་གོ་ནོ་དེ་རེད། འོ་ད་ཚོས་གནམ་ས་འདི་ཟེར་ན་རོ་མདའ་བསུ་བ་ཟེར་ཟེར། ད་འདྲ་འདུ་ཡན་འཇོག་རྒྱུ་མ་གཏོགས་མེད་གི། ཡ་དེ་རེད། དེ་གི་ཁྱོ་ཤུག་འོ་ད་ཁྱོ་ཤུག་གཉིས་ཀ་ཟེར་གོ་ནོ་དེ་རེད། དེ་འུ་ཟོ་བཟའ་ཚོ་གཉིས་ཟེར་གོ་ནོ་དེ་ཡིན། ཁྱོ་ཤུག་གི་སྐད་དོད་དམ་པ་ཏུ་ཞེས་པའི་རྟགས་བཞག་འོ་ད་དམ་པ་ཏུ་ཟེར་གོ་ད། ཁྱོ་ཤུག་གི་སྐད་དོད་དམ་པ་ཏུ་ཞེས་པའི་རྟགས་བཞག་ད་ལྟ་རིང་ཆ་ཅན། དམ་པ་ཏུ་བ་ཟེར་ནི་མ་རེད་བ། དམ་པ་ཏུ་རེད། འོ་དམ་པ་ཏུ་ཞེས་པའི་རྟགས་བཞག་དེ་གི་འདིའི་སྐད་དོད་ཨུ་བ་ཞེས་པའི་ཚིག་གྲོགས་བཞག་འདིའི་སྐད་དོད་ཨུ་བ་ཞེས་པའི་ཚིག་གྲོགས་བཞག་དེ་རེད། ཀ་ལ་བ་ལས་རིམ་པ་ལས་མ་འདུས་པ་ཕྲལ་བར་བྱའོ་ཞེས་དེའི་སྲོག་གི་ཨུ་ཕྲལ། ད་སྲོག་མེད་དུ་གྱུར་པའི་ཧ་ལམ་དེའི་མཚམས། འགྲེལ་བའི་ཡི་གེ་འདུ་བ་ལ་རིང་བོ་འི་ཞུགས། ཨུ་དང་ཨི་འདུས་པ་ཨུ་རིང་ཆ་ཅན་དུ་གྱུར། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ད་སྲོག་མེད་ཨུ་ལ་དྲངས། འོ་ད། ད་དམ་པ་ཏུ་བ། དམ་པ་ཏུ་བ། ད་ཁྱོ་ཤུག་འདི་ཟེར་གོ་ནོ། ད་བཟའ་ཚོ་འདི་གཉིས་ཟེར་གོ་ནོ། དེ་མོ་ཟིག་གི་དོན་དག་དེ་གི་དམ་པ་ཏུ་བ་ན་དེ་མོ་ཟིག་སོ། ཡ་དེ་དེ་གི་ད་འབྱོར་བའི་སྐད་དོད་ཛ་ཡ་བ་ཏི་ཞེས་པའི་རྟགས་བཞག་ད་ཛ་ཡ་བ་ཏི་འདྲ་ན་དེ་མོ་ཟིག་ཡོད། ད་འདི་ཁྱོད་རིང་ཆ་རེད། ཡོད་གི་ད་རེད། ཛ་ཡ་བ་ཏི། ད་འབྱོར་བའི་སྐད་དོད་ཛ་ཡ་བ་ཏི་ཞེས་པའི་རྟགས་བཞག་ད་འབྱོར་བའི་བདག་པོ་རེད་གོ། འབྱོར་བའི་བདག་པོ། འབྱོར་བའི་བདག་པོའི་སྐད་དོད། ཛ་ཡ་ཟེར་ན་འབྱོར་བ་གི་མྱིང་རེད། བ་ཏི་ཟེར་ན་བདག་པོ་ཟེར་གི། བདག་དང་བདག་པོ་གི་དོན་དག་རེད། དེ་གི་ད་འབྱོར་བའི་བདག་པོ། འདིའི་སྐད་དོད་ཨུ་བ་ཞེས་པའི་ཚིག་གྲོགས་བཞག་འདིའི་སྐད་དོད་ཨུ་བ་ཞེས་པའི་ཚིག་གྲོགས་བཞག་འོ་ད་ཀ་ལ་བ་ལས་རིམ་པ་ལས་མ་འདུས་པ་ཕྲལ་བར་བྱའོ་ཞེས་དེའི་སྲོག་གི་ཨུ་ཕྲལ། ད་སྲོག་མེད་དུ་གྱུར་པའི་ཧ་ལམ་དེའི་མཚམས། འགྲེལ་བའི་ཡི་གེ་འདུ་བ་ལ་རིང་བོ་འི་ཞུགས། ཨུ་དང་ཨི་འདུས་པ་ཨུ་རིང་ཆ་ཅན་དུ་གྱུར། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ད་སྲོག་མེད་ཨུ་ལ་དྲངས། ཛ་ཡ་བ་ཏི་བ་ཟེར་ན་ད་འབྱོར་བའི་བདག་པོ། འབྱོར་བའི་བདག་པོ་འདི་ཟེར་གྱི་ན་དེ་མོ་ཟིག་གི་དོན་དག་ཡིན་ཟེར། ཡ་དེ་དེ་གི་ད་སྒྱུ་མའི་བདག་པོ། ད་མ་ཡ་ཟེར་གོ་ནོ་སྒྱུ་མ་རེད། འདིའི་སྒྱུ་མ་ཟེར་གོ་ནོ་འདི་ད་དོན་དག་མང་ང་ཟིག་ག་འཇུག་ག་གསུང་གོ་གི། ད་འུ་ཟོས་སྒྱུ་མ་མཁན་མིག་འཕྲུལ་སྟོན་གོ་ནོ་དེ་མོ་གི་དོན་དག་ར་རེད། དེ་གི་གཡོ་སྒྱུ་གི་མྱིང་ར་རེད། ད་མིག་འཕྲུལ་གི་མྱིང་ར་འདྲ། ད་དེ་མོ་གི་དོན་དག་ཟིག་ཆ་ཙིག་ག་འཇུག་གི། ད་འདི་དེ་རེད། ད་དེ་སྒྱུ་མའི་བདག་པོའི་སྐད་དོད་མ་ཡ་བ་ཏི་ཞེས་པའི་རྟགས་བཞག་ད་འདི་མ་ཟེར་གྱི་མ་གཏོང་། འདིའི་སྐད་དོད་ཨུ་བ་ཞེས་པའི་ཚིག་གྲོགས་བཞག་དེ་རེད། ཀ་ལ་བ་ལས་རིམ་པ་ལས་མ་འདུས་པ་ཕྲལ་བར་བྱའོ་ཞེས་པའི་དེའི་སྲོག་གི་ཨུ་ཕྲལ། ད་སྲོག་མེད་དུ་གྱུར་པའི་ཧ་ལམ་དེའི་མཚམས། འགྲེལ་བའི་ཡི་གེ་འདུ་བ་ལ་རིང་བོ་འི་ཞུགས། ཨ་དང་ཨི་འདུས་པ་ཨུ་རིང་ཆ་ཅན་དུ་གྱུར། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས། ད་སྲོག་མེད་ཨུ་ལ་དྲངས། འོ་དེ་མ་ཡ་བ་ཏི་བ་ཟེར་གོ་ནོ་སྒྱུ་མའི་བདག་པོ་འདི་ཟེར་གོ་ནོ་དེ་མོ་གི་དོན། ད་སྒྱུ་མ་ཟེར་གོ་ནོ་དེ་མོ་གི་ཅིག་དོན་དག་དེ་མང་ང་ཟིག་འཇུག་ག་གསུང་གོ་གི། ཡ་དེ་བདག་པོ་འདི། འདི་རྣམས་ཀྱང་མཚམས་སྦྱོར་ཐོབ་པ་མ་ཡིན་ཏེ་གསུངས། དབྱངས་གཅིག་པུ་བ་རྣམས་ཀྱང་མཚམས་སྦྱོར་བ་ཐོབ་པ་མ་ཡིན་ཏེ། འོ་མ་ར། འོ་དེ་ད་མ་ཡ་བ་ཏི་བ་ཟེར་ན་ད་འགྲིག་སོང་ཟ། སྒྱུ་མའི་བདག་པོ་འདི། དེ་གི་ད་ཨ་ཨོ་ནུ་པ་ཏ་འོ་ར། ཨ་ཨོ་ནུ་པ་ཏ་འོ་ཟེར་གོ་ནོ་ཀློག་ན། ཨ་ཨོ་ནུ་པ་ཏ་འོ། ཨ་ཨོ་ནུ་པ་ཏ་འོ་ཟེར་ན་ཨ་དེ། ཨ་ཟེར་ན་དགག་ཚིག་གི་དོན་དག་རེད། དགག་འུ་ཚོའི་དགག་སྒྲ། མ་མིན་མེ་མིན་དགག་སྒྲ་ཟེར་གོ་ནོ་དེ་མོ་གི་དོན་དག་རེད། དེ་གི་ཨ་དང་ཨོ་དེ་དགག་སྒྲ་ལ་འཇུག་ནི་རེད། དེ་གི་ནུ་པ་ཏ་དེ་ངེས་ཚིག་ལ་འཇུག་ནི་རེད། འོ་ད་དགག་སྒྲ་ཅན་དང་ངེས་ཚིག་ཅན་ཡིན་ན་མཚམས་སྦྱར་རྒྱུ་མེད། དེ་ལྟར་བཞག་ན་ཆོག་ཟེར་གོ། ད་འུ་ཚོའི་མི་འདྲ་ག་མིང་དང་ཚིག་ཕྲད་གཉིས་ཀ་མི་འདྲ་ག་འོ་ད་སྤྱིར་བཏང་གི་མ་ཟེར་རྒྱུ་ན་ཕ་མ་གི་མ་དེ་མིང་རེད། འོ་དེ་མིང་གི་ཐོག་མཐའ་བར་གསུམ་གང་བཞག་ན་ཆོག་གི། དེ་གི་དགག་སྒྲ་གི་མ་མིན་མེ་མིན་གི་མ་ལྟ་བས་ན་མ་མིན་གཉིས་ནི་སྔོན་ལ་སྦྱར། མེ་མིན་གཉིས་ནི་མིང་མཐར་སྦྱོར་ཟེར་གོ་ནི་ཚིག་ག་ཡིན་ད། འོ་ད་འདི་ར་མཚམས་སྦྱར་མི་དགོས། དགག་སྒྲ་དང་ངེས་ཚིག་ཡིན་ན་མཚམས་སྦྱར་མི་དགོས། དེ་ལྟར་བཞག་ན་ཆོག་གསུང་གོ་ནི་དེའི་དོན་དག་ཨ་ཨོ་ནུ་པ་ཏ་འོ་ཟེར་ན་ཨ་ཨོ་ནུ་པ་ཏ་འོ་ཟེར་དགོས་ནི། དགག་ཚིག་དང་ངེས་ཚིག་ཡིན་ན། ཨ་ཡིག་དང་ཨོ་ཡིག་ནི། འོ་དེ་ཨ་ཡིག་དང་ཨོ་ཡིག་གཉིས་ཀ་དགག་ཚིག་རེད། ནི་པ་ཏ་ཟེར། ནི་པ་ཏ་དེ་ངེས་ཚིག་རེད། སྒྲ་བཤད་རེད་རྒྱུ་ནི་ཅན་པོ་ད་དེ་རེད། དེ་ངེས་ཚིག་རྣམས་དང་དབྱངས་གཅིག་པུ་བ་རྣམས་ཀྱང་མཚམས་སྦྱོར་ཐོབ་པ་མ་ཡིན་ཏེ། དེ་མཚམས་སྦྱོར་རྒྱུ་མེད། འོ་ད་མཚམས་སྦྱོར་རྒྱུ་མེད་ནོ་ཆི་མོ་ཟིག་རེད་ཟེར་ན། ད་འདི་ཆི་ཟེར་དགོས་ནས་ན། ཁྱོད་འདི་ལྟར་བསམ་ཟེར་གོ་ག་ཨ་རེད་རེད་ཨ། ཁྱོད་འདི་ལྟར་བསམ། ད་ཆི་ཟིག་སྐད་དོད་ད་མི་ཤེས་གི། ཁྱོད་འདི་ལྟར་བསམ་པའི་སྐད་དོད་ཨ་ཨེ། དེ་གི་ཝམ་མ་ཡ། དེ་མ་ན་ཡ་སེ་ཟེར་གོ་ནོ་དེ་མོ་གི་དོན་དུ། འདི་ཁྱོད་འདི་ལྟར་བསམ་ཟེར་གོ་ནོ་ཆི་ཟིག་གི་བོ་མི་ཤེས་གི་ར། ཡིན་རྒྱུ་ད་འདི་ནང་ནས་ཆི་ཟིག་གསུང་གོ་ནི་རེད་ཟེར་ན། ད་འདི་ད་སྤྱིར་བཏང་ཡིན་གྱི་ན་འདི་རེད། ཨ་ཟེར་ཨ་འགྲེང་བུ་ཨེ་ཟེར་བོ་ག་ཨ་ཟེར་ཨ་འགྲེང་བུ་ཨེ་ཟེར་བོ་ནོ་དེ་ཡིན་ད་མིན་གི། དེ་ཨེ་དང་ཨེ་ལ་ཨེ་འོ་ཞེས་ཨེ་ཨ་དང་ཨེ་འདུ་བ་ཨེ་ཀེ་ཤ་ཅན་དུ་བསྒྱུར་དགོས་ནི་རེད། འོ་ད་དེ་མ་བསྒྱུར་ར་ད་དེ་འདི་ཁྱོད་འདི་ལྟར་བསམ་ཟེར་གོ་ནོ་དེ། ད་འདི་ལྟར་བསམ་ཟེར་གོ་འདི་ལྟར་ཟེར་གོ་ནོ་ངེས་ཚིག་གི་སྒོ་ནས་བཤད་རྒྱུ་ཡོད་ནོ་དེ་མོ་ཟིག་རེད་མོ། ད་གི་ད་དགག་སྒྲ་ཡིན་ནོ་རྒྱུ་མཚན་གི་མི་ཤེས་གི་ར། ད་གང་ལྟར་ཀྱང་འདི་ཨ་དང་ཨ་འགྲེང་བུ་ཨེ་གཉིས་ཀ་མཚམས་མ་སྦྱར་ར་ད་དེ་སྤྱིར་བཞག་ན་ཆོག་སྤྱིར་བཏང་མཚམས་སྦྱར་བའི་དབང་དུ་བཏང་ན་ཨེ་དང་ཨེ་ལ་ཨེ་འོ་ཟེར་དགོས་གི། དེ་ལྟར་མ་བྱས་ཡ་སྤྱིར་བཞག་ན་ཆོག་གསུངས། ད་འདི་ཁིར་ཀའི་རང་བཞིན་དུ་གནས་པ་ཟེར་གི་འདི་ཡི་སྤྱིར་བཞག་ན་ཆོག་གི། ཁྱོད་འདི་ལྟར་བསམ་པའི་དོན་དག་འདི་མོ་ཟིག་ཡོད་གི། ཨ་དང་ཨེ་གཉིས་ཀ་མཚམས་སྦྱར་རྒྱུ་མེད་གི། དག་ཅིག་དེ་གི་ད་ཡ་དེ་མཚམས་སྦྱོར་བ་མ་ཡིན་ཏེ། ད་ཆི་ཟེར་ནི་རེད། ནོ་ནོ་ཨ་ཏྲ་ཟེར་ནི་རེད། འོ་ད་འདི་རེད། ནོ་ཨ་ཏྲ་ས་ཏ་ཏ་བ་ཡམ་རེད་ན་དེ་མོ་ཟེར། ནོ་ཨ་ཏྲ་ད་ནོ་ཟེར་གོ་ནོ་ད་དེ་རེད་ཡ། ཡིན་རྒྱུ་ད་དགག་སྒྲ་རེད། ད་ནོ་ཟེར་གོ་ནོ་ད་ཁྱེད་ཅག་དབྱིན་སྐད་བཤད་གོ་ནི་ན་ནོ་ཟེར་གོ་ནོ་ད་དེ་རེད། ངོ་མ་རེད། དགག་སྒྲ་རེད། མི་ཆོག་ཟེར་གོ་ནོ་དེ་རེད། ད་མེད་ཟེར་གོ་ནོ་མི་རུང་ཟེར་གོ་ནོ་དེ་མོའི་དོན། ད་ག་ད་དེ་ད་འདི་མཚམས་སྦྱར་དགོས་ག་ཡིན་ན་ཆི་ཟིག་མཚམས་སྦྱར་ནི་རེད་ཟེར་ན། ཀ་ལ་བ་ལས་རམ་པ་ལས་མ་འདས་ཡ་ཁྲ་རུ་བྱ་བ་ཞིག་ནུས་ནུས་སོགས་ཀྱི་ཨོ་བྲལ་ན་སྲོག་མེད་དུ་ཅི་རི་ཧ་ལན་དེའི་མཚན་ཨོ་ཨ་ཝ་བོ་ཡི་དགོས་ནི་རེད་ད། ཨོ་ཨ་ཝ་བོ་ཡི་དགོས་ག་ཨོ་ཨ་ཝ་བོ་བྱེད་དགོས་རེད། དེ་ལྟར་མ་བྱས་འདི་ལྟར་བཞག་བཞག་ན་ཆོག་འདིར་མ་སྡོད་ཟེར་གོ་ནོ་དེ་ནོ་ཨ་ཏྲ་ས་ཐ་ས་ཐ་ཏ་ཡ་ཏ་བ་ཡམ་ཟེར་ནི་དེ་མོ་ཟིག་བཤད་སོག་གི་ད། ད་གཅིག་རང་ང་འདྲ་ཟེར་ཡིན་ར། ད་གང་ལྟར་ན་འདི་མཚམས་སྦྱར་མི་དགོས། མཚམས་སྦྱར་ན་ཨོ་ཨ་ཝ་བོ་ཞིག་མཚམས་སྦྱར་དགོས། དེ་ལྟར་མཚམས་སྦྱར་རྒྱུ་མེད་གསུང་གོ་ད་གཅིག་ཡ་དེ་གི་ཨ་ཨ་ཝེ་ཨ་ཝེ་ཧི་ཟེར་གོ་ནོ་དེ་རེད། ཨ་ཨ་ཝེ་ཧི་ཟེར་གོ་ནོ་དེ་འདྲ་འདུ་ཡི་དགོས། སྤྱིར་བཏང་ཡིན་ན་འདྲ་བའི་ཡི་གེ་འདུ་བ་ལ་རུང་ངོ་། ཨ་དང་ཨ་འདུ་བ་ཨ་རང་ཆ་ཅན་དུ་བསྒྱུར་དགོས་གི་ར། འདི་འདྲ་འདུ་བྱེད་རྒྱུ་མེད་ཟེར་གོ་ནོ་དེ། ད་དེ་ཚུར་ཤོག་ཟེར་རྒྱུ་ནི་ན་དེ་མོ་ཟིག་ཨ་ཨ་ཝེ་དེ་གི་ཨ་ཝེ་ཧི་ཟེར་རྒྱུ་ད་དེ་མཚམས་མ་སྦྱར་ར་སྤྱིར་བཞག་ན་ཆོག་ཟེར། ད་འདི་རི་མོ་སྒྲུབ་རྒྱུ་ནི་མ་རེད། འདི་ཆོ་ཁ་ཚོང་། དེ་གི་ད་ཨུ་ཨུན་ཏྲ་བ་ཤ་ཡ་ཟེར། འདི་ཨུ་ཨུན་ཏྲ་བ་ཤ་ཡ་ཟེར་པ་ཤ་ཡ་ཟེར་གོ་ནོ་དེ་ཆི་ཟིག་རེད། འདི་དབང་པོ་སྟེ་ཟེར་གོ་ད། ཨུ་ཟེར་གོ་ནོ་འདི་སྒྲ་ན་ན་དེ་མོ་གི་དོན་དག་ཡིན་སོག་གི། ད་ངེས་ཚིག་གི་བརྗོད་དུ་ཡོད་པ་ཨུན་ཏྲ་དབང་པོ་གི་དོན་དག་རེད་མོ། པ་ཤ་ཡ་ཟེར་ན་ལྟེ་བ་གི་དོན་དག་ཡིན་སོག་འདི་མཚམས་སྦྱར་བའི་དབང་དུ་བཏང་ན་ཆི་ཟེར་དགོས་གི་ཟེར་ན། ཨུ་དང་ཨུ་འདུ་བ་ཨུ་རང་ཆ་ཅན་དུ་འགྱུར་དགོས་ག་འདྲ་བའི་ཡི་གེ་འདུ་བ་ལ་རུང་བོ་ཡི་དགོས་གི། འདི་ཨུ་ཨུན་ཏྲ་ཟེར་གོ་ནོ་དེ་མ་ཡ་ད་དེ་ཨུ་ཨུན་ཏྲ་ཡིན་འདི་སྤྱིར་བཞག་ན་ཆོག་ཟེར། དེ་གི་ཨུ་དེ་གི་ཨུ་ཏུ་ཨུ་ཏུ་ཁ་ཟེར་གོ་ནོ་ཨུ་ཨུ་ཏུ་ཁ་ཟེར། ད་འདི་ཀུན་མཁྱེན་འཇམ་དབྱངས་བཞད་པ་ཚང་གི་དེ་མགྲིན་པའི་ལྕགས་སྒྲོག་རང་གྲོལ་ཟེར་གོ་ནོ་དེའི་ནང་ཡི་གེ་གཅིག་གི་མིང་སྟོན་ཐུབ་པ་ལ་འདི་དཔེ་བརྗོད་ད་བཞག་ནི་རེད། ད་འདི་ཕ་ཀི་ལུང་ཟེར་གོ་ནོ། ཕ་ཀི་ཟེར་ན་གྲྭ་བ་ཡི་གོ་དེ་དགེ་སློང་སྒྲུབ་གོ་དེ་འདི་མོ་གི་ཇོ་མོག་ཇོ་མོག་ན་ན་དེ་མོ་གི་ཁོང་ངོ་ཟེར་ན་ཟེར་སྐུའི་ཕྱིར་བཏང་ན་འཇོག་དགོས་ཀྱི་ཡོད་ནོ་དེ་དེའི་མྱིང་ང་ཕ་ཀི་ཟེར་ནི་རེད། ད་ཡིན་རྒྱུ་ད་དགེ་སློང་གི་ཡོ་བྱད་ཟེར་རེད། ད་གང་ལྟར་ན་དེ་འདི་མཚམས་སྦྱར་བའི་དབང་དུ་བཏང་རྒྱུ་ན་ད་ཆི་ཟེར་དགོས་གི་ཟེར་ན་འདི་འདྲ་འདུ་ཡི་དགོས་ག་ཨུ་དང་ཨུ་འདུ་བ་ཨུ་རང་ཆ་ཅན་དུ་བསྒྱུར་དགོས་གི་ར། འདྲ་བའི་ཡི་གེ་འདུ་བ་ལ་རུང་བོ་དེ་ཨ་ཨུ་གཉིས་ཀ་རང་ཆ་ཅན་ཡི་དགོས་གི་ར། འདི་རང་ཆ་མ་ཡིན་ནོ་དེ་དེ་ལྟར་བཞག་བཞག་ན་ཆོག་གི། ཕ་ཀི་ལུང་ཟེར་གོ་ནོ་དེ་མོའི་དོན་དག་རེད། འདི་ཚང་མ་དེ་ལྟར་བཞག་བཞག་ན་ཆོག་གི། རང་བཞིན་དུ་ནི་མཚམས་སྦྱོར་རེད། དེ་ཁིར་གི་རི་མོ་སྒྲུབ་རྒྱུ་མེད་གི། ད་དེ་གི་ད་པ་ལི་ཏ་བོ་ཟེར། པ་ལི་ཏ་ཟེར་ན་སྤྱིར་ན་ཨ་ཚོའི་རྒྱ་སྐྱེད་པའི་དོན་དག་ཨ་ཚོའི་པ་ལི་ཏ་ཟེར་ན་རྒྱ་སྐྱེད་པ་ཟིག་གི་དེ་མོ་གི་དོན་དག་རེད་ཟེར་གི། རྒྱ་སྐྱེད་པ་འཕར་མ། ཨ་ཚོའི་འཕར་གོ་ནོ་རྒྱུན་རིང་བ་དེ་མོ་གི་དོན་དག་ཆི་ཟིག་རྒྱུན་རིང་བ་རེད་ཟེར་དུས། དགྲ་སྡང་མིག་འཛུམ་གསུམ་གི་ཡུན་ཚད་ལ་ཧ་ར་སྲིང་གོ་ནོ་རྒྱུན་རིང་བའི་དོན་དག་ཡང་ན་སྐལ་བཟང་དུ་སྒྲ་ཡ་ར་སྒྲ་སྐྱེད། ཨ་ཚོའི་སྐད་སྦུག་གི་མྱིང་ང་སྒྲ་སྐྱེད་དེ་མོ་ཟེར་གོ་ག་འདི་མྱིང་ང་སྒྲ་སྐྱེད་ཟེར་གོ་ནོ་དེའི་སྟེང་སྐད་གདངས་མཐོན་པོར་སྟོན་པའི་ན་དེ་མོ་ཟིག་གི་དོན་དག་པ་ལི་ཏ་དེ་བོད་སྐད་ད་བསྒྱུར་ན། ད་དེ་རིང་ངི་ཁྱེད་ཆོ་དེ་ཨང་ག་མ་ཟེར་ན་ཆི་ཟིག་གི་དོན་དག་རེད་ཟེར་བཤད་གོ་ནོ་ད་བོད་སྐད་དུ་བསྒྱུར་ན་གློ་བུར་བ་ཟེར་དགོས། ད་ཁྱེད་ཆོས་ཆི་ཟིག་ཡོད་མ་གོ་ར། དེ་རེད། ད་གང་ལྟར་ན་འདི་པ་ལི་ཏ་ཟེར་ན་རྒྱ་སྐྱེད་པ་འཕར་བ་རྒྱུན་རིང་བ་དེ་མོ་གི་དོན་དག་ཡ། ད་གཅིག་ཡ་མཚན་གི་དཔེ་ཀློག་རྒྱག་གོ་ད་ར་ཅང་ཡ་མཚན་ཤེས་ནོ་མ་ཤེས། ད་ད་གི་པ་ལི་ཏ་འོ་དེ་པ་ལི་ཏ་ལས་ཀྱང་མཚམས་སྦྱོར་ཐོབ་པ་མ་ཡིན། པ་ལི་ཏའི་སྐད་དོད་ཡིན་ན་ར་མཚམས་སྦྱོར་མི་ཐོབ་གོ་གསུང་གོ། ཡ་ད་དཔེར་བཞག་ན་འདི་རེད། ཀྱེ་ལྷས་སྦྱིན་ཚུར་ཤོག་ཟེར་གོ་ནོ་དེའི་སྐད་དོད་ཡིན་ན། ད་གི་ཧེ་འདེ་བ། ཨ་ཏ་ཨ་ཏ་ཧེ་ཏུ་ཟེར་གོ་ནོ་དེ་རེད། ཀྱེ་ལྷས་སྦྱིན་ཚུར་ཤོག་ཟེར་ན། ཧེ་ཟེར་གོ་ནོ་དེ་འབོད་པའི་སྐད་དོད། ད་ཀྱེ་ཟེར་གོ་ནོ་དེ་འདེ་བ་ལྷ་གི་མྱིང་རེད། དེ་གི་ཏ་ཏ་ཟེར་གོ་ནོ་ད་དེ་ཚུར་ཤོག་ཟེར་གོ་ནོ་དེ་མོ་གི་དོན་དག་ཡིན་སོག་གི། ད་འདེ་བ་ཏ་ཏ་ཟེར་གོ་ནོ་ལྷས་བྱིན་གི་དོན་དག་ལྷས་དེ་ཏ་ཏ་ཟེར་ན་སྦྱིན་པ་གི་དོན་དག་སྦྱིན་པ་ཚུལ་ཁྲིམས་བཟོད་པ་ཟེར་གོ་ནོ་དེ་ད་ལྷས་སྦྱིན་ཟེར་གོ་ནོ་དེ་རེད། ཡིན་རྒྱུ་འདི། དེ་ཨེ་ཏུ་ཟེར་ན་ཚུར་ཤོག